གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་ཅེས་པའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་གི་ལེ་ཚན་འདི་སྡེ་དགེའི་སྨན་དཔྱད་བུ་མོ་ཟླ་བ་སྒྲོལ་མ་ལགས་དང་མཉམ་དུ་ལག་ཤེས་རིག་གནས་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། ཟླ་བ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟླ་བ་སྒྲོལ་མ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་གསར་རམ་སྨན་དཔྱད་ཅེས་པའི་ས་ཆ་དེ་ནས་ལག་ཤེས་པའི་ཁྱིམ་རྒྱུད་ཅིག་ཏུ་སྐུ་བལྟམས། ཆུང་དུས་ནས་ཕ་མེས་ཀྱི་གནའ་གཏམ་ཉན་པ་དང་པར་ལེན་པ། དངོས་སུ་གློག་བརྙན་ཕབ་པ་སོགས་ལ་ཧ་ཅང་དགའ་པོ་ཡོད། ཕྱི་ལོ་2017་ལོར་ཨ་རིའི་པོ་སི་ཏོན་པེ་པེ་སི་སློབ་གྲྭ་ཆེན་མོ་ལས་ཚོང་ལས་དོ་དམ་སྐོར་སློབ་སྦྱོང་གི་གྲུབ་འབྲས་གཡུར་དུ་ཟ་བ་ཐོབ་ནས་རང་གི་ཕ་ཡུལ་ལ་ལོག། ཕ་ཡུལ་དུ་ལོག་རྗེས་སྡེ་དགེ་རྫོང་གསར་ཉི་ཟླ་སྒྱུ་རྩལ་རིག་གནས་ཚད་ཡོད་སྤྱི་གཉེར་ཁང་བཙུགས་པ་དང་། བཟོ་གྲྭ་གཉེར་བ། ཆེད་ལས་སོགས་ཟུང་རྟགས་གསར་འབྱེད། དེང་རབས་བརྡ་འཕྲིན་ལག་རྩལ་ལ་བརྟེན་ནས་ཕ་མེས་ནས་བརྒྱུད་པའི་ལག་ཤེས་ཐོན་ལས་དག་འཛམ་གླིང་ཤར་ནུབ་ཀུན་ལ་འགྲེམས་ཚོང་བྱེད་བཞིན་ཡོད། ད་ཕལ་ཆེར་དེ་ལོ་གཉིས་གསུམ་ཙམ་ཞིག་སྔོན་ལ་ཡིན། དེ་འདྲའི་སྐབས་དེ་དུས་ལ་ཁ་པར་དང་དེ་འདྲའི་གི་མང་པོ་གི་ནང་ནས་ལ་བོད་པ་གི་བུ་མོ་ཞིག་གིས་ཕྱི་རྒྱལ་གི་སློབ་གྲྭ་ཞིག་ནང་དབྱིན་ཇི་གི་ཐོག་ནས་སྐད་ཆ་བཤད་དེ་ཞིག་དྲ་ཐོག་ནས་མང་པོ་བརྒྱུད་སྐུར་བྱས་ཏེ་ཞིག་གོ། དེ་རེད། ངས་སྐབས་དེ་དུས་བརྒྱུད་སྐུར་བྱས་མྱོང་དང་སེམས་གི་ནང་ནས་ལ་དགའ་སྤྲོ་ཆེ་པོ་ཞིག། དེ་ད་ལྟ་འོང་དུ་ཁྱེད་རང་ཡིན་ས། ཡ། དེ་རེད། སྐབས་དེ་དུས་དེ་དུས་ཚོད་ནམ་ཞིག་ཡིན་ན་སློབ་གྲྭ་ག་འདྲ་ཡིན་ན། དེ་དུས་2017་ལོ་ཟླ་ལྔ་པ་རེད། ཕལ་ཆེར་ཚེས་པ་23་འདྲ་ཞིག་ཡིན་ད། དེ་ང་ཨ་རི་ནས་འདི་འདྲ་སློབ་མཐར་ཕྱིན་དུས་དེ་ང་དེ་གི་སློབ་མཐར་ཕྱིན་དུས་དེ་གི་སློབ་ཆེན་གྱི་སློབ་མ་ཞིག་རྒྱལ་ཚབ་ཞིག་ལ་དེ་སློབ་མཐར་གྱི་དགའ་སྟོན་གྱི་ཐོག་ལ་གཏམ་བཤད་ཞུ་མི་དེ་འདྲ་བྱས་ཟེར། དེ་བྱས་ཚར་དུས་དེ་ཡིན་རྒྱུ་ན་ཅིག་ན་དུས་ཚོད་ནང་བཞིན་འདི་རང་མཚན་མོ་རེད་ལ། ད་ང་ཆུ་ཚོད་12་ཀྱི་དུས་ཚོད་ཁ་ཁ་ཡོད་ར། ནང་བཞིན་མཚན་མོ་ཆུ་ཚོད་3་ཚར་ཚིག་གི་དེ་འདྲ་ཞིག་ཡིན། ད་འདི་རང་ནང་བཞིན་མཚན་མོ་རེད་དེ་རེད་ལ། རེད་རེད། ཆུ་ཚོད་3་པ་ཚར་གི་ར། དེ་ཁོ་རང་གི་རྒྱལ་སྤྱི་གི་ཚང་མ་ནང་ལ་ཁོ་རང་ཐད་ཀར་མངགས་ཟེར་གོ། ཐད་གཏོང་བཟོ་ཟེར་ག་དེ། ཐད་གཏོང་། དེ་དུས་ཐད་གཏོང་བཟོ་ཟེར། དེ་དུས་ང་ཡིན་ས་ད་ནས་ན་ལོ་4་རེ་ཚར་རེད་ལ། རེད་རེད་རེད་རེད། ལོ་4་ངེས་ལ། དེ་2017་ལོ་དེ་རེད། ལོ་4་ལ་མཐར་ཕྱིན་འགྲོ་རེད་ལ། རེད་རེད། སློབ་གྲྭ་ཆེན་པོ་གི་དངོས་གཞི་སློབ་མ་གི་ད་ཚད་ན་དེ་ཡིན་ས་ར། རེད། དེ་རེད། མཐར་ཕྱིན་འགྲོ་དུས་དེ་གཏམ་བཤད་དེ་བྱས། དེ་བྱས་ཚར་དུས་ང་ཟླ་གཅིག་ལ་ཨ་རི་ལ་འཆམ་འཆམ་སུ་ཟིན། ཡ། ཨ་རི། དེ་ཟླ་གཅིག་རེ་ཚར་དུས་དེ་ཕ་ཡུལ་ནས་ཚུར་བཙལ་ཟེར། རེད། དེ་དུས་ཁ་ཆ་འདྲ་ཡོང་རེ་འགྲོ་ཚར་སོང་། དེ་རེད་དེ་རེད་དེ་རེད། ལི་ཡི་ལི་ཁྱོད་རྩིས་ངོ་དེ་རེད། ཕ་ཤེས་དེ་སྐད་གྲགས་ཆེ་པོ་ཆགས་ཚར་ས་རེད། རེད། ང་ཚོ་དེ་རིང་སང་ཉིན་ཁ་པར་ཟེར་གྱི་འདུག་དྲ་བ་ཟེར་གྱི་འདུག་ནུས་པ་དེ་བསམ་ཡུལ་ལས་འདས་པ་རེད་འདུག་བ། དེ་རེད་ཡ། རེད། ད་སྐབས་དེ་དུས་ང་མང་པོ་གིས་ཟེར་གི་འདུག་ད་ལོ་4་གི་རྗེས་ལ་ཁྱེད་རང་རང་གི་ཕ་ཡུལ་ལ་འདུག་ནས་ད་ལས་ཀ་ལས་གི་འདུག་ད་མི་མང་པོ་གིས་ཟེར་ཡ་དེ་ཕྱི་རྒྱལ་དང་ཡང་ན་གྲོང་ཁྱེར་ཆེ་ས་དེ་ན་ན་ཁྱེད་རང་གི་ལས་ཀ་འགྲོ་རྒྱུ་གི་གོ་སྐབས་དང་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ཁྱེད་རང་ཡང་ཕ་ཡུལ་ལ་ཚུར་འོང་དགོས་ཀྱི་ད་ཕ་ཡུལ་ནང་ནས་ལ་ཡང་ཁྱེད་རང་ད་སྨན་དཔྱད་ཟེར་གྱི་དེ་ཡང་ལོངས་སྐུ་ཅིག་ར། རེད། དེ་འདྲ་ལ་འོང་དགོས་ཀྱི་གི་དེ་འདྲའི་གི་བསམ་པ་ན་དེ་ག་འདྲ་ཞུ་བ་ཡིན་ན། ད་ང་ཚོ་ཁ་ཚོ་ཕ་ཆེ་ཚེ་ཞིག་འདི་འདྲའི་ཞིག་ཏུ་ད་ཁྱེད་ཕྱི་རྒྱལ་ལ་སློབ་གྲྭ་ཡག་པོ་འགྲོ། སློབ་གསོ་ཡག་པོ་ཐོབ་ཡ་རེད་ཟེར་དེ་འདྲ་བཟོ། ད་ཉི་ནང་གི་འདྲ་ཅིག་གནའ་སྔ་ཤེས་འདྲ་ཅིག་གི་བསམ་བློ་འདྲ་ཅིག་ན་རྒྱ་ཤེས་སྲིད་དེ་ལས། 走出大山 ཟེར། ད་ཁ་ཤས་ཀྱི་རིག་གནས་འདྲ་ཇི་སྲིད་འཇོན་ཐང་ཡོད་མི་འདྲ་རིག་གནས་ཡོད་མི་འདྲ་ཅིག་རེད་ཚར་ན་ཁྱེད་བརྒྱ་ཆ་100་ཕ་ཡུལ་ལ་མི་བསྡད་ལས་གྲོང་ཁྱེར་ཆེ་བོ་མི་ཡུལ་ལ་འགྲོ། ལས་ཀ་ལས་ལས་ཀ་རྒྱ་ཆེ་བོ་ལས་དེ་འདྲ་ཞིག་བསམ་བློ་རེད་ལས། ད་དེང་རབས་ད་ལྟ་ཆེས་ཐང་ཐང་ཐང་བཤད་ཀྱི་དོན་འདྲ། དེ་ད་ཨ་སུ་གྲྭ་བ་རེད། ག་འདྲ་ཡིན་ན་ད་བདེ་མོ་དྲང་མོ་རེད་ཚར་ར། གལ་སྲིད་ཁྱེད་ལ་འཇོན་ཐང་ཡོད་རིག་གནས་ཡོད་ན་ཁྱེད་བརྒྱ་ཆ་100་གྲོང་ཁྱེར་ནང་འགྲོ་དགོས་ས་མ་རེད་སོང་། དེ་ཕ་ཡུལ་ལ་འགྲོ་ན་དེ་ཁྱོད་ཀྱི་རིག་གནས་དང་འཇོན་ཐང་ཡོད་ན་དེ་ལྟ་དུ་བཤད་རྒྱུ་གོ་སྐབས་ཡོད་བསམ་གི་སོང་། དེ་གཙོ་བོ་གཅིག་རེད། དེ་གཙོ་བོ་དེ་མེད་མོད་ནི་ཅི་འདྲ་ཅིག་ན་ང་དང་པོ་ཕྱི་རྒྱལ་མ་འགྲོ་གོང་ནས། ང་ཕ་ཡུལ་འོང་ས་སྡེ་དགེ་སྨན་ཤོད་ནས་རེད་ལ། སྨན་ཤོད་ནས་ཅིག་ན་ལག་ཤེས་རིག་གནས་མང་པོ་ཡོད་རེད། དེ་ཡིན་ནའང་ང་ཚོ་ལག་ཤེས་པ་མང་པོ་ས་མི་འདའ། སྟོང་ཕྲག་6་གི་ནང་ལ་2000་ཁ་ཤས་ལག་ཤེས་པ་གྲས་ཅིག་རེད། ཁོ་ཚོ་གི་བཟོ་རིག་གནས་འདྲ་མི་འདྲ་17་ཚད་ཅིག་བཟོ་རིག་པ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའང་ངེད་ཚོ་གི་ལག་ཤེས་པ་ནང་ལ་ཚོང་པ་མཁས་པ་དེ་འདྲ་མང་པོ་མེད། དེ་ང་དེ་སྔོན་ད་བོད་བཟོ་གི་ཆ་ཡོད་རེད། དེ་ནང་ས་ལ་ལས་ཀ་མཉམ་དུ་ལས་དེ་འདྲ་འགྲོ་བསྡད་དུས་དེ་ད་ཚོང་ར་གི་སྐོར་ལ་ཁྱེད་སྒོམ་གྲོང་ཡོད་བསམ་གི་སོང་གི་བསམ་གི་སོང་། དེ་འདྲའི་གི་བསམ་བློ་འདྲ་མང་པོ་འཁོར་བྱུང་། དེ་ཉིས་སྟོང་དེ་འདྲའི་ཞིག་ཕྱི་རྒྱལ་ལ་ང་ཟི་ལིང་ལ་སློབ་གྲྭ་འགྲོ་བསྡད་དུས་དེ་ད་ཁྲོམ་ར་གི་སྐོར་ལ་ཚོང་ཆེ་ཆུང་ཆེ་བྱེད་གི་འདུག་སོང་། དེ་ཨ་རི་ལ་འགྲོ་རྒྱུ་གི་གོ་སྐབས་ལེན་འགྲོ་དེ་དེ་འདྲའི་རུ་འགྲོ་དུས་དེ་གཙོ་བོ་ཆེ་ཆུང་དེ་གི་ཚོང་ལས་ཀྱི་སྐོར་ལ་བཤད་ཟིན། ད་གཙོ་བོ་དེ་དམིགས་ཡུལ་ད་དེ་གཞུང་ཚ་དུ་ཕ་ཡུལ་ལ་ཚུར་ལག་བཟོ་གི་སྐོར་ལ་ལས་ཀ་ལས་གི་འདུག་སོང་། རེད་རེད་རེད་རེད། ད་རིག་པའི་གཞུང་ལུགས་མང་པོ་ཞིག་བྱུང་ཚར་རེད། ཕྱི་ཕ་ཡུལ་ལ་ཚུར་འོང་ཚར་དེ་དེ་ལག་ལེན་སྤྲད་དགོས་ནི་ཤེས་རེད། དཀའ་མོ་ན་རེད་ཡ། ད་དེ་འདྲ་དཀའ་མོ་རེད། སྤྱིར་བཤད་ན་ང་དང་པོ་སློབ་གྲྭ་བཀྲ་ཤིས་སོང་དེ་ཟིག་ཕི་རི་ཚོང་ལས་ཤིག་བྱས་ཉམས་མྱོང་བྱས་ན་དེ་འདྲ་ཅིག་གྲངས་ཡོད་ལེ་མ་རེད། ཡང་གི་ཉི་ན་ཞིག་ལས་ཀ་ལས་ས་དེ་ས་ཁུལ་ཡོང་རེད་རེད་ལེ། ས་རྒྱ་ཆེ་བོ་དེ་འདྲ་བཅོས་མ་ཆ་རྐྱེན་ཡོད་དེ་འདྲ་གྲངས་འཛང་ལེ་མ། དེ་ལས་ཀ་ལས་རོགས་དོ་དེ་ནོ་ཚང་མ་སློབ་གྲྭ་འགྲོ་མྱོང་མི་འདྲ་དེ་འདྲ་མང་པོ་ཅིག་ཡོད་ལེ་མ་ར་ན་ད་དཀའ་ངལ་ཡོང་རེ་ཡོང་སྲིད་གི་རེད་ལེ། ད་ང་རུ་ཤོ་ང་རུ་ཨ་རི་ནས་སློབ་གྲྭ་མཐར་ཕྱིན་ཟིག་སྐད་གྲགས་འགྲོ་ཡི་གོ་ར་ང་རུ་ཡིན་ནོ་གྲངས་ཤ་ཡ་ཅི་རེད་དེ་གི་ཡོད་རེད། དེ་དང་པོ་འོང་དུས་ཚུགས་ཚེ་འདི་ད་ངའི་ཕ་ཆེ། ལུང་པ་འདི་ཤི་རེད་ཅེས་ཅི་གྲངས་ཅིག་དེང་སང་གི་གསར་འགྱུར་དེ་འདྲ་མང་པོ་ཡོད་ཀྱི་རེད། དེ་འདྲ་བཟོ་དེ་ནས་སྔས་མ་ལས་ཀ་ལས་ཡོང་དུས་དེ་འདྲ་ཞིག་གཙང་མོ་ཡོད་མ་རེད་ལེ། ད་གང་ཤོག་ག་ས་ག་ན་ད་འདིང་རྗེས་གི་རེད། ཡང་ན་ཕྱི་རྒྱལ་ལ་གཞུང་ཚིག་གི་ཁྲོམ་ར་གི་འགྲོ་སྟངས་དང་ཁྲོམ་ར་གི་འགྲོ་སྟངས་དེ་གི་རིག་གནས་དེ་འགྲོ་སྟངས་དེ་གི་མི་གི་བསམ་བློ་གཏོང་སྟངས་དེ་ཁ་ཁ་རེད་ལེ། དེ་ཡིན་ན་ཁོ་ཚོ་གི་སློབ་གསོ་སློབ་གྲྭ་ནང་ལ་གཞུང་ཟིག་གི་ད་དཔེ་ཆ་ནང་ལ་དཔེ་ཐོ་ཡིན། ཅི་ཟེར་གི་རེད། རིག་པ་དཔེ་ཐོ་ཡོད་ཀྱི་ལ་ལས་ཀ་ཟེར་དཔེ་ལ་ལས་ཀ་བཟོ་རི་དཀའ་མོ་ཡིན་ར། རེད། དེ་འདྲ་བྱེད་དུས་ཁྱེད་རང་ལག་ལེན་བཟོ་གི་ནའང་ཁོ་ཚོ་གི་རྒྱབ་ལྗོངས་དེ་ཁ་ཁ་ཅིག་གི་རེད། ད་ཅི་ཟེར་རོ་འཕེལ་རྒྱས་འགྲོ་ཚར་ཟིག་དཔལ་འབྱོར་གི་བྱས་ན་འདྲ་ཆ་རྐྱེན་བྱས་ན་ཚང་མ་ཡར་རྒྱས་འོང་ཚར་ཟིག་ར་ཉ་ནང་ས་ཆ་དེ་ནང་ལ་ཆ་རྐྱེན་གང་ཡོད་ལེ་མ་ར། ད་ཤེས་རིག་ཁོ་ཚོ་གི་བསམ་བློ་འགྲོ་སྟངས་དང་ཁོ་ཚོ་གི་འདུག་སྟངས་བྱེད་གི་ནའང་དཀའ་མོ་རེད། དེ་འདྲ་བྱེད་འདུག་དེ་ཡང་ན་རྩེ་ཚ་དུས་ཕ་ཡུལ་ལོ་1་ད་ལོ་4་རེད་ལེ་རེད་ལེ། ལོ་4་གི་ནང་ལ་འགྱུར་ལྡོག་མང་པོ་བཏང་ཡིན། ད་ཚོང་ལས་བཟོ་སྟངས་ད་ཁྱེད་རང་གི་ཚེ་འོང་ས་དེ་འགོ་བཙུགས་ས་གཙོ་བོ་ན་དེ་དང་པོ་འགྱུར་ས་ན་དེ་ག་ན་འགྱུར་ཡ་དེ་རུ། ད་གཙོ་བོ་ཨང་ད་ང་གཙོ་བོ་ཕྱི་ནང་གི་ཆེད་ལས་ཀྱི་ནང་ལས་ཀ་གཙོ་བོ་བཟོ་རྒྱུ་དེ་ད། ཁྲོམ་ར་ནང་ཕི་ཁྱབ་བསྒྲགས་བྱེད་རྒྱུ་དེ་གཙོ་བོ་ལས་སྲིད། དེ་ང་རུ་ལ་ཤེས་ཅི་ཅི་གྲངས་ཤེས་ལ་མ་རེད་ལེ། གཙོ་བོ་ཁྱབ་བསྒྲགས་བྱེད་རྒྱུ་དེ་ད་དེ་གི་རིག་གནས་ཀྱི་སྐོར་ལ་རྒྱབ་ལྗོངས་ཀྱི་སྐོར་ལ་གློག་བརྙན་བཟོ་རྒྱུ་པར་བཟོ་རྒྱུ་དེ་གི་ད་དེ་ཁྲོམ་ར་ནང་ལ་ཕར་གཏོང་རྒྱུ་དེ་དྲང་བདེན་བྱེད་རྒྱུ་དེ་དེ་འདྲའི་སྐོར་ལ་གཙོ་བོ་བཟོ་ལ། རེད་རེད། ད་ལོ་4་ཙམ་ཞིག་འབད་བརྩོན་ད་དེ་རིང་སང་ཉིན་བཟོ་གི་དེ་ལ་ད་འབྲས་བུ་ཅིག་ཐོག་ཤིང་གི་ས་ས་ཁྱོད་རང་ཚོང་ཚོ་ཡག་མོ་ན་ཨ་ཡོད། དགེ་ད། སྔོན་ཟླ་འདྲ་བྱས་ན་ད། སྔོན་ཟླ་འདྲ་བྱས་ན་ངེད་ཚོ་ཕ་རྒན་གྱི་ལ་ཤེས་འདི་ལས་ལས་ད་ད་དུ་བ་ནི་ལོ་43་རེད། ཁོ་ལོ་7་ནས་ད་ད་བར་ལས་ཟེར་ལོ་ཕལ་ཆེར་40་ཡ་བཟུང་ལས་ཚར་རེད། དེ་དེའི་སྐབས་ལ་ཁོ་གི་2003་ལོ་ཁོ་གི་ལ་ཤེས་ཀྱི་བཟོ་གྲྭ་དེ་འགོ་བཙུགས་ཟེར་རེད། དེ་ལུག་བཟོ་ཤེས་ལི་མ་ཤེས་ལུག་བཟོ་ཤེས་བཟོ་གྲྭ་དེ་བཙུགས། 2003་ལོ་ནས་2016་སྔོན་ལ། ཕལ་ཆེར་ཤེས་རེ་ཅི་རེ་འོང་གོ་ཡོད་མ་རེད། ཕ་ཁོ་རང་གི་སྐུ་འདྲ་གཅིག་ཐོན་ཡིན་ན་དེ་ཕ་བཙོང་ཚར་དུས་དེ་གི་འགྲོ་སོང་དེ་གི་སློབ་མ་གསོ་སྐྱོང་བྱེད་སློབ་མ་གསོ་སྐྱོང་བྱེད། དེ་ལོ་10་ཕལ་ཆེར་ལོ་20་ལ་སློབ་མ་གསོ་སྐྱོང་གྲ་ཅི་ཟེར་ལ་དེ་འདྲ་བྱེད། འོང་གོ་ཞིག་གི་དཀའ་མོ་རེད་ཨ། རེད། དེ་ཁང་པ་དེ་གི་ཁྲོམ་ར་ལས་ས་ངེད་ཚོ་སྐུ་འདྲ་གི་ལས་གི་ན་མདའ་བཟོ་རྒྱུ་ལ་བཟོ་རྒྱུ་ལུག་རྒྱག་ས་འདྲེ་བྱེད་རྒྱུ་རིམ་པ་མང་པོ་ཅིག་དགོས་རེད་ལ། རིམ་པ་11་ཚད་ཅིག་དགོས་ར། དེ་ནང་ལས་ས་ཁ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 ་ཡོད་གི་རེད། དེ་འདྲ་བཞིན་དུ་ཆ་རྐྱེན་མང་པོ་ཅིག་འཛོམས་གི་འདུག་ཁོ་རང་གི་ད་ཕ་ཡུལ་ལ་ཁྱིམ་མཚེས་གྲོང་རོགས་ངོ་ཤེས་ས་ཉེ་རིགས་ཚང་མ་ལ་དངུལ་སྐྱེལ། ད་དེ་འདྲ་ཞིག་བཤད་ཁུལ་ལ་བཤད་བརྒྱ་ཆ་15་དང་20་ཡ་ད་ཁུལ་ལ་ཡོད་ལ་དེ་གི་བཟོ་ལ་ཁང་པ་དེ་ཡག་ལས་ཟེར། དེ་ཡིན་སུ་འདྲ་བྱས་ན་མི་ཀྲི་གི་2400་ཚད་ཅིག་དེ་ཁ་ཁ་གི་དེ་གི་བཟོ་གྲྭ་དེ་བཟོ་ཁང་དེ་ལས་ཡོད། ད་དེ་བཟོ་ཁང་བཟོ་དུས་ད་ཕར་འགྲོ་སོང་ཕར་འགྲོ་སོང་གྲ་ཅི་རེད་དེ་ལས་ར་དེ་ཚུགས་ད་ང་ཚུགས་རྩེ་ཚ་དེ་ད་ཚོང་ལས་ཤིག་ད་ཅི་རང་འདི་ཡོད་འོང་སོང་། ད་དེ་འདྲ་ཞིག་དང་པོ་དེ་འདྲ་བྱས་ན་ཉིན་ཟླ་10་ཡ་བཟུང་ཅི་ཡོད། ད་དེ་འདྲ་བྱས་འདུག་ད་ཁྲོམ་ར་ནང་དུ་དེ་འདྲ་བྱས་ཁྱབ་བསྒྲགས་བྱས་ཉིན་ནང་རྒྱ་ཕྱི་ནང་ལ་མང་པོ་ལ་ཁྱབ་བསྒྲགས་བྱེད་རྒྱུ་ཚོང་ལས་བཟོ་རྒྱུ་དེ་འདྲ་བྱས་ཏེ་དྲ་བ་ནང་རྒྱ་ཡིག་བོད་ཡིག་དབྱིན་ཇི་གསུམ་གྱི་དྲ་བ་བཟོ་རྒྱུ། དེ་སྐད་འཕྲིན་ནང་ལ་དེ་འདྲ་བཟོ་རྒྱུ་གློག་བརྙན་བཟོ་རྒྱུ་དེ་འདྲ་མང་པོ་བྱས་ལོ་4་ལ་ལས་ཚར་རེད་ལེ། ད་དེ་གི་ཚོང་ལས་དེ་ད་ཚོང་དེ་མུ་མཐུད་མུ་མཐུད་མུ་མཐུད་ཡག་པོ་རེད་ཟེར་གི། ད་ལྟ་འདྲ་བྱས་ན་མི་ཟླ་48་ལས་ཀ་ལས་མི་ཡོད། ཨོ་མང་པོ་གྲངས་ལ། གཙོ་བོ་ཐོན་རྫས་ལི་མ་ཞིག་སྐུ་འདྲ་མི་ཚད་ད་སྐེ་གི་རྒྱན་ཆ་འདྲ་ད་འདི་འདྲ་རྒྱན་ཆ་འདྲ་རྣ་ལོང་འདྲ། དེ་མི་ཚད་དེ་གི་རུ་འདྲ་གི་རྒྱན་ཆ་རུ་འདྲ་གི་ཆས་ཆ་འདྲ། དེ་མཚན་གི་རིགས་འདྲ་དེ་འདྲ་བྱེད་དུས་ད་གཙོ་བོ་ཐོན་རྫས་འདྲ་མི་འདྲ་བཞི་ཚད་ཅིག་ཡོད། ད་གཙོ་བོ་བྱེད་དུས་དེ་འདྲ་བྱེད་དུས་ད། ཚོང་འདྲ་བྱས་ན་མི་ཤེས་འདུག་རེད། ང་རུ་ད་ལོ་4་གི་ཚང་མ་ནང་དྲ་ཐོག་ནས་ཐད་ཀར་ཉོ་ཆོག་མ་རེད། དྲ་ཐོག་ནས་ཉོ་དུས་ལ་དེ་ཅ་ལག་ཚོ་ཕར་བསྐུར་ན་དགའ་དུས་དགོས་མ་རེད། དགོས་མ། སྔོན་ད་འདྲ་བྱས་ན་ངེད་ཚོ་གི་ཅ་ལག་ན་བཙོང་གི་ན་དེ་འཕྲིན་ཐོག་ལ་མ་ཁུ་འཕྲིན་ཐོག་ཕར་བསྐུར་གི་རེད། སྤྱིར་བྱས་ན་ངེད་ཚོ་བརྒྱ་ཆ་80་གི་ཐོན་རྫས་ནི་ཚང་མ་བཙོང་ས་པེ་ཅིང་ཧྲང་ཧའེ་ཧྲིན་ཀྲེན་ཐའེ་ཝན་ཤང་ཀང་དེ་དུ་ཅི་དེ་ཕྱི་རྒྱལ་གྱི་རྒྱལ་ཁབ་ཚོ་ཤི་ལས་ཉུང་ཉུང་རེད། ད་དེ་གཙོ་བོ་དེ་ནང་རེད་ལ། ད་གཙོ་བོ་དེ་ངེད་ཚོ་གི་བརྒྱ་ཆ་90་གི་ཐོན་རྫས་དེ་ཚང་མ་དྲ་ཐོག་ནས་བཙོང་རེད། དེ་དེ་འདྲ་ཞིག་འདུག་ད་དེ་འདི་བ་སྔོན་ད་འདྲ་བྱས་ན་ཅ་ལག་བསྐུར་དགོས་ན་དཀའ་མོ་རེད་ལེ། དེ་འཕྲིན་ཐུང་ལ་མར་བསྐུར། འོ་འཕྲིན་ཐུང་ལ་མི་གཅིག་ལ་ད་གླ་ཆ་ཡིན་དེ་བསྐུར། ད་བསྐུར་གནང་ཞུ་རྒྱུ་འདྲ་འདུག་དེ་འདྲ་དོན་དག་མང་པོ་འབུལ་ཞུ། ད་ན་ནིང་འདྲ་བྱས་ན་སྡེ་དགེ་རྫོང་ད་ཉི་རྫོང་དེ་གི་ཡོ་ཀྲན་གི་ཅ་ལག་བསྐུར་མི་དེ་ཚོ། འདྲ་བྱས་ན་འཆི་མེད་རྡོ་རྗེ་ཡོད་ལེ་རེད། སྐད་གྲགས་ཆེ་བོ་ཡོད་ལེ་རེད། སྡེ་དགེ་རྫོང་གི་དེ་གི་སྐོར་ལ་ཤོག་གྲངས་མོ་100་བྱུང་། དེ་100%་གི་སྡེ་དགེ་རྫོང་གི་ད་འདི་གི་ལུང་པ་ཐམས་ཅད་ལ་ཤི་རེ་ཡོ་ཀྲན་གི་ཅ་ལག་ཁུར་མི་དང་བཤད་མི་དང་ལེན་མི་དང་ཚང་མ་ཡོད་ལེ་བྱས་ཤིང་། དེ་ན་ནིང་ནས་བཟུང་དེ་ངེད་ཚོ་གི་གཟའ་འཁོར་གཅིག་ལ་ཐེངས་མ་གསུམ་ཅ་ལག་བསྐུར་ཆོག་ལེ་རེད། ཐད་ཀར་རྫོང་ས་ཆེན་ལ་ཤི་བཟོ་གྲྭ་ནང་ཡང་བསྐུར་ཆོག་ལེ་རེད། དེ་འདྲ་བྱས་ནས་ངེད་ཚོ་གི་ཚོང་ལས་གི་དེ་ཡོང་གི་དྲ་ཐོག་གི་ཚོང་ལས་རེད་ལ། དེ་ལ་ཤི་རེ་ཕན་ཐོགས་གྲངས་མ་བྱུང་། ད་མུ་མཐུད་མུ་མཐུད་ད་ཅི་དྲ་བློ་བརྟན་པོ་འདྲ་ཡོད། དེ་དྲ་བརྟན་པོ་འདྲ་ཡོད། དེ་ཡོ་ཀྲན་དང་འདི་ནང་གི་ཅ་ལག་བསྐུར་ས་བོ་བདེ་མོ་བདེ་མོ་རེད་འོང་། དེ་ངེད་ཚོ་ཁོ་མུ་མཐུད་ཁ་ཉམས་མྱོང་འདྲ་ཡོད། འདི་ད་ཡག་པོ་རེད་ཟེར་གི་ཟེར་གི་རེད། ད་རེད་ད་རེད། ད་ང་ཚོས་གོ་དེ་ན་ཁྱེད་རང་གི་དེ་ཚོང་རྫས་མང་པོ་གི་ནང་ནས་ད་ཁྱེད་རང་གི་ད་ཚོང་རྟགས་མང་པོ་གི་ནང་ནས་མཁྱེན་ལེ་ཟེར་གྱི་དེ་ད་ཁྱེད་རང་གི་མཚན་ཤས་ན་གཙོ་བོ་ཅིག་རེད་འདུག་ཨ། རེད། ག་ད་མང་པོ་ཅིག་གི་ཁྱེད་རང་གི་ལ་ངོ་སྤྲོད་བཟོ་རྒྱུ་ལ་མང་པོ་འདུག་ད་མཁྱེན་ལེ་མཁྱེན་ལེ་ཟེར་གྱི་དེ་ཡང་ག་འདྲ་རེད། དེ་སྐོར་ལ་ཁྱེད་རང་ངོ་སྤྲོད་ཅིག་གནང་ན། མཁྱེན་ལེ་བཤད་ན་ད་ལྟ་ཉི་ནོ་གི་ཚུར་བསྡུ་བསྡུ་འདྲ་ཟེར་དགོས་ལ་རེད་ཟེར་མ་ཡིན་གྱི་གཙོ་བོ་གི་དེ་ཅི་ཟེར་ལ་རེད། མཁྱེན་བརྩེ་གི་ལི་མ་ཟེར། མཁྱེན་བརྩེ་གི་ལི་མ། དེ་འདི་ག་འདྲ་ཡིན་ཟེར་གི་ཟེར་ན་ཁྱེད་ཀྱི་ངེད་ཚོ་གི་ཀླུ་བཟོ་དང་མགར་བཟོ་གི་ལོ་རྒྱུས་འདི་ལོ་2000་གི་ཡར་བཏགས་ཡོད་ཟེར་གི་ལེ། ད་ཉི་ནོ་དཔེ་ཆ་ནང་ལ་ད་དེ་འདྲ་ཡོད་ཟེར་གྱི་གི་སྤྲང་བོ་དེ་འདྲ་ཅིག་རིག་མྱོང་ལ་མ་དེ་ད་ལོ་2000་གི་ལོ་རྒྱུས་ཡོད་ཟེར། དེ་མི་ཟེར་དེ་1820་ལོ་མཁྱེན་བརྩེ་དབང་པོ་འཁྲུངས་ཡི་གི་སྐབས་དེ། དེ་དང་པོ་ཞིག་ལི་ཞིག་ཀླུ་བཟོ་ཞིག་དོ་དོ་མགར་ཞིག་ཀླུ་བཟོ་ཐིག་ཆ་སོང་གི་དེ་གི་ཐོག་ལ་ད་དེ་གི་ཡག་མཁྱེན་བརྩེ་གི་ལི་ཟེར་མི་ཅིག་ས་གཏེར་ཞིག་ཡོད་ཟེར་གི། མཁྱེན་བརྩེ་གི་ལི་ཟེར། ད་ལི་ཞིག་བསྡུ་སྟངས་བསྡུ་བཞོ་དེ་ཁ་ཁ་ཡོད་རེད་ལ། ལི་མ་ཞིག་གསེར་དངུལ་རག་གསུམ། རིན་པོ་ཆེ་སྣ་བདུན་དེ་བསྡུ་དེ་མཁྱེན་བརྩེ་གི་ལི་ཟེར་དེ་སྐད་གྲགས་ཆེ་སོང་ཡོད་ཟེར་གི། དེ་མཁྱེན་མཐའ་ང་ཁ་ཤས་ནི་མི་ནི་ཅི་ཟེར་གི་ཚང་མས་མཁྱེན་བརྩེ་གི་ལི་མི་ཟེར་ལ་མཁྱེན་ལི་མཁྱེན་ལི་ཟེར་མཁྱེན་ལི་ཟེར་ལ་དེ་འདྲ་ཞིག་གོ་འགྲོ་སོང་ཡོད་ཟེར་གི་ལ། དེ་དེ་འདྲ་ཞིག་འདི་ངེད་ཚོ་ཕ་རྒན་འདྲ་ཅན་གི་མྱི་རང་ནང་འདྲ་ཅིག་ན། མྱི་རང་མང་པོ་མགར་ཞིག་ཅིག་རེད། ཁྱེད་ཚོ་ཁྱིམ་ཚང་དེ་ཐོག་ནས་མགར་གི་རྒྱུད་པ་ལག་ཤེས་པ་གི་རྒྱུད་པ་ཅིག་ས་ཡིན་རེད། དེ་མགར་ཞིག་རྗེས་དེ་ཡོད་ཚ་དེ་མཁྱེན་བརྩེ་དབང་པོ་ཞིག་དེ་དེ་གི་ལག་ཤེས་དེ་རེད་ཁོ། ངེད་ཚོ་རྒྱུད་པ་དེ་ལ་རྩ་ཡོད་ཟེར་གི། ད་ངེད་ཚོ་ཕ་རྒན་ནས་བྱས་ན་མྱི་རབས་དྲུག་པ་རེད། ད་ངེད་ཚོ་གཉིས་པོ་འདྲ་འདུག་ད་སུ་གི་ཕ་རྒན་གྱི་སློབ་མ་ཁོ་ཚོ་གི་གསོ་སྐྱོང་བྱས་ཟིན་དེ་ནང་མྱི་ད་མྱི་30་40་ཙམ་ཅིག་ཡོད་ལ་ར། དེ་ནང་འདྲ་བྱས་ན་མྱི་རབས་བདུན་པ་ཙི་ཟེར། དེ་འདྲ་ཞིག་ལོ་གཅིག་རེད། ཟླ་བ་སྒྲོལ་མ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་སར་རམ་སྨོན་ཤེས་ཅེས་པའི་ས་ཆ་དེ་ནས་ལག་ཤེས་པའི་ཁྱིམ་རྒྱུད་ཅིག་ཏུ་སྐུ་བལྟམས། ཆུང་དུས་ནས་ཕ་མེས་ཀྱི་གནའ་གཏམ་ཉན་པ་དང་པར་ལེན་པ། དངོས་སུ་གློག་བརྙན་ཕབ་པ་སོགས་ལ་ཧ་ཅང་དགའ་པོ་ཡོད། ཕྱི་ལོ་2017་ལོར་ཨ་རིའི་པོ་སི་ཏོན་པེ་པེ་སི་སློབ་གྲྭ་ཆེན་མོ་ལས་ཚོང་ལས་དོ་དམ་སྐོར་སློབ་སྦྱོང་གི་གྲུབ་འབྲས་གཡུར་དུ་ཟ་བ་ཐོབ་ནས་རང་གི་ཕ་ཡུལ་ལ་ལོག་ཕ་ཡུལ་དུ་ལོག་རྗེས་སྡེ་དགེ་རྫོང་སར་ཉི་ཟླ་སྒྱུ་རྩལ་རིག་གནས་ཚད་ཡོད་སྤྱི་གཉེར་ཁང་བཙུགས་པ་དང་བཟོ་གྲྭ་གཉེར་བ། མཁྱེན་ལི་སོགས་ཟངས་མདོག་གསར་འབྱེད། དེང་རབས་བརྡ་འཕྲིན་ལག་རྩལ་ལ་བརྟེན་ནས་ཕ་མེས་ནས་བརྒྱུད་པའི་ལག་ཤེས་ཐོན་ལས་དག་འཛམ་གླིང་ཤར་ནུབ་ཀུན་ལ་འགྲེམས་ཚོང་བྱེད་བཞིན་ཡོད། དེ་སྐོར་མཁྱེན་ལི་དེ་ཚོ་རེ་ཞིག་གཏོང་ད་ངན་གྱི་གི་གཞན་པ་གི་ད་མི་རིགས་གཞན་པ་དང་ཡང་ཕྱི་རྒྱལ་གི་མི་དང་ཡང་རྒྱ་གི་གྲོགས་པོ་དེ་ཚོ་དེ་ཁོ་ཚོ་ཤེས་གི་འདུག་དེ་དགའ་པོ་བྱེད་གི་འདུག་ད་སུ་པའི་མི་སྲིད་འདྲ་རེད། ད་ཉིན་ཚོ་འདྲ་ཅིག་ན་ཐང་ཁ་ཤས་ཀྱི་དེ་གི་རིག་གནས་དེ་འདྲ་ཅིག་ན་རྒྱ་ནག་ལ་ཁྲོམ་ར་ནང་ཚང་མ་གི་ངོ་ཤེས་ལ་རེད། ཀརྨ་བཀའ་དྲིན་ཡིན་ན་འདྲ་སྨན་གསར་ཡིན་ན་འདྲ། དེ་ཡིན་ན་ཡང་དེ་ཐང་ཁ་དེ་སྐུ་འདྲ་ཞིག་དེ་གི་རིག་གནས་དེ་ཉིན་ཚོ་ལོ་མང་པོ་ཞིག་ལོ་རྒྱུས་ཡོད་ལེ་རེད། དེ་ད་རྒྱ་ནག་འདྲ་ཅིག་ན་ཕྱི་རྒྱལ་འདྲ་ཅིག་ན་ད་འོང་ཤེས་རིག་ངོ་ཤེས་མི་སྤྲང་བོ་ཅིག་ཡོད་ལེ་མ་རེད་ལེ། དེ་དེ་འདྲ་ཞིག་འདུག་ལི་མ་ཞིག་ཟེར་གྱི་ཡོང་གི་ཞིག་ལི་མ་ཞིག་ཟེར་ཉིན་ནང་གི་གསེར་གི་དེ་གསེར་གི་དེ་ལི་མ་ལི་གི་ཟེར་དེ་གསེར་གི་ལི་མ། གསེར་གི་ལི་མ་ཟེར་དེ་ཤེས་རིག་ཡང་ཐེམ་པོ་འདྲ་ཅིག་ཟེར་ རེད་རེད་རེད། འདི་གསེར་གི་ལི་མ་རེད་ཟེར་གྱི་དེ་རེད། དེ་ཡིན་ན་མ་ཟེར་རྒྱ་ཕྱི་རྒྱལ་ཞིག་ན་ཉིན་སུ་རྡོ་རྗེ་ཕ་ལམ་ཟེར་གྱི་དེ་འདྲ། དེ་དེ་འདྲ་ཞིག་ཟེར་སྤྲད་ཀྱི་ཡོད་ལེ་རེད། དེ་ད་རྒྱ་ནག་གི་ཕྱོགས་འདྲ་ཅིག་ན་དེ་གི་ལི་མ་ཟེར་དེ་གི་ལི་མ་ཐོང་ཟེར་ཤེས་རིག་ཤེས་རིག་དེ་འོང་མིང་ཚིག་གསར་པ་ཅིག་རེད་དེ། ཕྱི་རྒྱལ་གི་ནང་ལ་དེ་ཡོད་ལ་མ་རེད། ལི་གི་བསྡུ་བཞོ་དེ། འུ་ཚོ་ཆིན་ཐོང་འདྲ་ཟེར་དེ་ལས་དེ་འདྲ་ཞིག་ཁྱེད་རིག་ཐད་ཀ་གི་བཞི་བ་ན་རི་སི་མིང་གི་སྤྱིར་བཤད་ན་ཆིན་ཐོང་ཟེར་དུས་གི་དེ་གི་བསྡུ་བཞོ་ཞིག་དུ་ད་རིན་པོ་ཆེ་གི་དེ་སྣེ་གཅིག་གཉིས་ཡག་དེ་འདྲ་འཛིན་མེད་སྲིད་ཡོད་མ་རེད་ལས། ཉི་ཚོང་ལ་ཅིག་ན་མཁྱེན་བརྩེ་གི་ལི་ཟེར་ལི་མ་ཟེར་དུས་གསེར་དངུལ་རག་གསུམ་ ཤ་ཟེར་དུས་ཀྱི་རེད། རིན་པོ་ཆེ་སྣ་ལྡན་ཟེར་གི། དེ་དེ་འོང་ཐུན་མོང་མ་ཡིན་པ་ཅིག་བཟོ་དགོས་འདུག་དེ་འོང་ཁོ་ཚོ་ལ་ངོ་མ་མགོ་ནས་མཐའ་ན་ཀ་ཁ་ག་ང་ཟེར་ཟིན་འདྲ་ཞིག་ད་ལི་མ་གི་ལོ་རྒྱུས་དེ་བསྡུ་སྟངས་དེ་ལ་ཤེས་ཤིག་དེ་རིམ་པ་འདྲ་མི་འདྲ་དེ་ནང་ངོ་སྤྲོད་ཞིག་དེ་འདྲའི་བཟོ་དགོས་འདུག་དེ་ཡིན་ནའང་དེ་བཟོ་ཐུབ་ན་ཁོ་ཚོ་ཤེས་དེ་ཤེས་རེད་ཧང་སིང་དེ་འདྲ་ཞིག་དེ་འདྲ་སྤྲང་མོ་ཡིན་སྲིད་ཙང་། དེ་2016་ལོ་འདྲ་ཅིག་ཡིན་ན་ངེད་ཚོ་ཕྱི་རྒྱལ་ཨ་རི་གི་ཡེ་ལུ་ལྟ་ཞིབ་ཡོད་ལེ། Yale University དེ་འཛམ་གླིང་གི་སྐད་གྲགས་ཆེ་ཡ་རེད། དེ་སི་མི་སན་བོ་ག་དེ་གི་བོ་ག་ཁོ་ཚོ་གི་རིག་གནས་ཀྱི་ཞིབ་འཇུག་བྱེད་མི་འཛམ་གླིང་ཐོག་ལ་ཡིན་ཆེ་ཡ་ན་མེད་ན་ཆེ་ཡ་དེ་རེད། དེ་ནང་ཁོ་ཚོ་གི་དེ་བོད་ཀྱི་ཀྲུང་གོ་གི་བོད་ཀྱི་ལུགས་བཟོ་གི་རིག་གནས་དེ་དེ་འདྲ་རྩ་ཆེ་པོ་ཡིན་ད་ཟེར། དེ་དུས་ངའི་ཕ་རྒན་དང་ངེད་གཉིས་པོ་གཉིས། རྫ་གཉིས་ཨ་རི་ལ་དེ་འདྲ་བྱས། དཔང་རྟགས་བྱས། ཞིབ་འཇུག་བྱས། འགྲན་བསྡུར་ད་ཁོ་ཚོ་ལ་ཁ་བརྡ་བྱེད་རྒྱུ་དེ་འདྲ་བྱས། བཅར་འདྲི་བྱེད་རྒྱུ་དེ་མང་པོ་བྱས་ཟིན། དེ་འདྲ་བྱས་དུས་ད་རིག་གནས་ཡོད་གི་ལུགས་ཀྱི་ལུགས་རྒྱུ་འདི་དེ་ཀི་རེད། རིག་གནས་ནི་བཀའ་དབང་རེད་ལ། རིམ་པ་མང་པོ་སྤྲང་བོ་ལས་གི་རེད། དེ་རེད། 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 ད་དེ་གི་རིང་ད་ཅི་ཀི་རེད་མགོ་མཐའ་ལས་བཏོན་ན་ཕལ་ཆེར་ལོ་15་ཡ་ཏོག་བྱུང་གི་རེད། དེ་འདྲ་དཀའ་མོ་རེད། དེ་ཅིའི་ཐན་ཚ་དེ་ལི་མ་འདི་ཅི་སྤུས་ཚད་ཅི་ཡ་རེད་ཟེར་ན། ས་ག་ལ་ལོ་སྟོང་ཕྲག་གཉིས་གསུམ་སོང་ན་ཁོ་རང་འགྱུར་ལྡོག་འོང་རྒྱུ་ཡོད་མ་རེད་ཟེར། དེ་འདྲ་བཞིན་དུ་ངའི་ཕ་རྒན་གྱིས་ཟེར་ར། ཁོ་ནི་ཁོ་མི་ཚེ་གཅིག་ལོ་100་ཡར་བསྡད་ལ་མ་ཟེར། ངའི་སྐུ་འདྲ་ནང་ལོ་སྟོང་ཕྲག་མང་པོ་བསྡད་ར། དེ་གཙོ་བོ་ཡག་པོ་སྤྲང་ལས་གི་ཟེར། སྤུས་ཀ་ལ་གཙོ་བོ་སྤྲང་ད། ཁོ་ན་དེ་ནི་ངོ་མ་གསེར་གི་ལི་མ་དེ་འོང་རྒྱུ་རེད། རེད། ངོ་ཅིག་ལི་མ་གི་རེད་འོང་ཤག་ཤག་རེད། ད་ད་རེད། ད་དེ་རེད། རེད་རེད་རེད། ད་ཕྱི་གཏོང་ང་ཚོ་ད་ལྟ་ལག་ཤེས་དེ་ཚོ་སྔོན་མ་ནང་བཞིན་མང་ཆེ་ཤོས་དེ་ད་ང་ཚོ་སྲོལ་རྒྱུན་གྱི་གནའ་སྔ་མོ་གི་ལས་སྟངས་དང་གནའ་སྔ་མོ་གི་དེ་འདྲའི་ཆི་ཟེར་གི་ཞིག་ཚོང་རྒྱག་སྟངས་དེ་འདྲ་རེད་དེ་ར། རེད། ད་ཁྱེད་རང་གི་ཡང་ཕྱི་ཕྱོགས་ལ་ཕར་འགྲོ་སློབ་སྦྱོང་མང་པོ་ཞིག་དང་ཚིག་གཅིག་བཙལ་བ་ན་ད་ང་ཚོ་དུས་རབས་ཀྱི་དང་སྲོལ་རྒྱུན་གཉིས་དེ་ཟུང་འབྲེལ་ཡག་མོ་ཞིག་གི་ཐོག་ནས་ར། ད་ཚོང་ལས་གཉེར་སྟངས་ཟེར་ན་ཡང་འདྲ། ཁེ་ལས་སྒྲུབ་སྟངས་ཀྱི་ཐད་ནས་ད་ཁྱེད་རང་ལ་ཅིག་ཉམས་མྱོང་ཟེར་ན་འདྲ། ཨོ་ང་བསམ་ཚུལ་ན་ག་འདྲ་བྱུང་། ད་ངས་ཅིག་བསམ་ན་ངེད་ཚོ་ཕ་ཡུལ་གྱི་སྲོལ་རྒྱུན་གྱི་རིག་གནས་འདྲ་འདྲ་གཏམ་དཔེ་དང་འདྲ། དེ་གི་ལག་ཤེས་པ་གི་ཁོ་ཚོ་གི་ཁོ་གི་ལོ་རྒྱུས་ཡིན་ན་འདྲ། ཁོ་གི་བསམ་ཚུལ་ཡིན་ན་འདྲ། དེ་ནང་ཚང་མ་ཡོད་ཚོ་རྒྱུ་ནང་ཆེན་ཅིག་རེད་གི་བསམ་འདུག་ཅི་རེད་ཟེར་ན་དེ་ངེད་ཚོ་ད་ལྟ་ཚོང་ལས་ཀྱི་ཡོང་གི་རེད། སུ་གི་ང་གི་ལས་རྒྱུ་དེ་ཚོང་ལས་ཁྱབ་བསྒྲགས་གཏོང་རྒྱུ་གཙོ་བོ་རེད་ལེ། ཁྱབ་བསྒྲགས་གཏོང་རྒྱུ་དེ་རྒྱལ་སྤྱིའི་ཐོག་གི་སྐད་གྲགས་ཆེ་བའི་གི་དེ་ཚོང་རྟགས། LV Gucci ད་དེ་ནང་འདྲ་ཅིག་ཡིན་ཤག་ཅིག་དང་ཁོ་ཚོ་གཙོ་བོ་ཞིག་བཤད་རྒྱུ་དེ་གཏམ་དཔེ་རེད། གཏམ་དཔེ་མེད་ན་ཁོ་ཚོ་གཏམ་དཔེ་ས་གཙང་བཟོ་བཟོ་གི་རེད། ཁོ་ཚོ་གི་དེ་གི་ད་དེ་གི་ད་ཨ་སུ་ཚོང་རྟགས་འདྲ་ཟེར་ཟེར་མི་གཅིག་ཏུ་མཚན་ཆོག་ལ་རེད་ཟེར། འདྲ་འདྲ་རེད་ཟེར། དེ་མི་དེ་གི་ད་གཤིས་ཀ་དང་གཤིས་རྒྱུད་དང་དེ་གི་རིན་ཐང་དང་དེ་དེ་ལ་དེ་སྤྲད་དགོས་དང་དེ་གཏམ་དཔེ་མང་པོ་བཤད་གི་རེད་ལ། ཁོ་གི་སྐོར་ལ། དེ་དེ་འདྲ་ཞིག་འདུག་ད་ངེད་ཚོ་བོད་ཀྱི་ས་གནས་ཡིན་ན་འདྲ། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་ནང་ན་ད་ཡོད་ཀྱི་ཚང་མ་ཡོད་ཚོ་གཏམ་དཔེ་རེད། མི་གི་ཁོ་གི་གཏམ་དཔེ་ཡིན་ན་འདྲ། དེ་གི་རིག་གནས་ཀྱི་གཏམ་དཔེ། དེ་སྐུ་འདྲ་དེ་གི་གཏམ་དཔེ། ཁ་རོ་ཅི་ཅི་ཞབས་པད་ཞིག་སྒྲུབ་ཟེར་གྱིན་གི་དེ་ནང་འདྲ་ཅིག་ན་གཏམ་དཔེ་དང་དེ་འདྲ་མང་པོ་ཅིག་ཡོད་ར། ས་གཙང་ཀོང་དགུ་ལ་མ་རེད་ཟེར། ད་དེ་ནང་འདྲ་ཅིག་ན་སྐད་ཡིག་ཐོག་ལ་བཞག་ཡང་མིན་ན་རྒྱ་ཡིག་ཐོག་ལ་བཞག་དབྱིན་ཇིའི་ཐོག་ལ་བཞག་ཡང་མིན་ན་དེ་གློག་བརྙན་བཟོ་རྒྱུ། ཡང་མིན་ན་རི་མོ་ཞིག་བྲིས་ལས་དེ་བཟོ་རྒྱུ། ད་དེ་འདྲ་བྱས་ན་དེ་གྲངས་ཕན་དེ་ལས་སོང་། ད་ངེད་ཚོ་འདྲ་ཅིག་ན་དཔེ་ཅིག་བ་ན། སྐུ་འདྲ་གཅིག་ལས་ཤག་ཅིག་དང་། སྐུ་འདྲ་གཅིག་གི་ནང་ལ་ད་གཙོ་བོ་ཁྱབ་བསྒྲགས་བཟོ་དེ་ཅི་འདྲ་བཟོ་ལ་རེད་ཟེར་ན། མདའ་བཟོ་གི་རེད་ལེ། མདའ་སྐུ་གི་སྐོར། ད་ཨ་སུ་རྒྱ་འདྲ་བཟོ་དུས་རྒྱ་གི་ནང་ལ་ནི་ཕུ་ས་ཀོ་ཧི་ཟེར། དེ་མདའ་སྐུ་ཟེར་ཆུ་ར་ལ་འགྲོ་ན་ཁ་ཤས་རང་ཤོར་དུ་མ་རེད་ཟེར། དེ་འདྲ་ཞིག་བཏང་པ་ཡིན་གི་ལེ། དེ་དང་འདྲ་དེ་ངེད་ཚོ་གི་དེའི་གཏམ་དཔེ་དེ་འགོ་བཙུགས་ལས་དེ་དེ་གི་མདའ་སྐུ་ལས་ས་དེ་གི་ལག་ཤེས་དེ་འགྲེལ་བཤད་བྱེད་འགྲོ་རེད། དེ་འདྲ་མི་ཤེས་ད་དེ་འདྲ་བྱེད་འདོད་ད་འོང་སྲོལ་རྒྱུན་འདྲ་ཅིག་རེད་ལེ། ད་ཨ་སུ་གི་འདྲ་ཅིག་ན་DNA་ཟེར་གྲངས་བཤད་ལེ། ད་མདའ་སྐུ་གི་དེ་སྐུ་འདྲ་དེ་ད་སྐུ་འདྲ་གི་ལུག་གི་སྐུ་འདྲ་གི་DNA་ལས་ལེ་རེད་ཟེར། ད་དེ་མདའ་སྐུ་གི་DNA་དེ་ད་ལག་གི་སྐུ་འདྲ་གི་དེ་འདྲ་ཞིག་འགྲོ་ལེ་རེད་ཟེར། དེ་འདྲ་ཞིག་མི་ཅིག་ཟེར་དེ་ཡང་དེ་གི་ལག་ཤེས་དེ་གི་འོང་གི་རེད། རིམ་པ་རེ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 ་དེ་འདྲ་ཞིག་འགྲོ་སྟངས་ལས་སྟངས་ཞིག་སྐད་གློག་བརྙན་བཟོ་པར་བཟོ་དེ་འདྲ་བཟོ། དེ་མཐའ་ང་ག་འདྲ་ཅིག་ན་ངེད་ཚོ་གུ་རུ་གི་སྐུ་འདྲ་ལས་ཤག་ཅིག་དང་གུ་རུ་གི་སྐུ་འདྲ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཆེད་གསུངས་འདུག་ཡ་དེ་ཅི་ཟེར་གི་རྒྱལ་པོ་གི་སྤྲོ་ལོང་ལ་ཉི་མ་གདན་ལ་སྙེག་སོགས་ཟེར་ལེ། དེ་གི་སྐོར་ལ་འོང་དེ་འདྲ་ཞིག་དང་པོ་དེ་བཤད། དེ་འདྲ་བྱེད་དུས་ངེད་ཚོ་公众号ནང་ལ་ད་འདི་གི་སྐད་འཕྲིན་ནང་གི་དེ་འདྲ་གི་རྩོམ་ཡིག་ཡོད་རེད་ལེ། དེ་ནང་ལྟ་བསྡད་དུས་ཕལ་ཆེར་གི་གཏམ་དཔེ་ལྟ་བསྡད་ཟིན་རེད་ཟིན་མེད་དེ་ཁོ་ང་གི་ད་ཅི་ཟེར་གོ། དེ་ཚོང་ཞིག་ངོ་སྤྲོད་ ཚོང་ཞིག་ངོ་སྤྲོད་ཞིག་ཟིན་གི་དེ་ རེད་རེད་རེད། སྒྲུང་བཤད་འདུག་ཅིག་རྣམ་པ་ སྒྲུང་བཤད་ནས་རྣམ་པ། དེ་མུ་མཐུད་མུ་མཐུད་ལྟ་བསྡད་དུས་ད་ཁོ་ཚོ་ཞིག་ངེད་ཚོ་ལ་ཤས་ཀྱི་རིམ་པ་དེ་ཤེས། ལ་ཤས་ཀྱི་རྗེས་རྒྱུད་ད་ཅི་ཟེར་གི་ལོ་རྒྱུས་དེ་དང་རིམ་པ་དེ་ནང་ཚང་མ་ཡོད་ཚོ་ངོ་ཡག་པོ་ཅིག་འཕྲད་འགྲོ། དེ་ཁོ་ཚོ་ཞིག་ངེད་ཚོ་ཞིག་ཚོང་རྟགས་དེ་ཡིན་ན་ར་མི་དེ་ཁོ་ཚོ་གི་སེམས་ནང་ལ་བག་ཆགས་ཡག་པོ་ཅིག་གང་འགྲོ་རེད་ལེ། རིག་གནས་ཡོད་མིན་འདྲ། དེ་ཁོ་གི་ལ་ཤས་ལག་བཟོ་ཡིན་མིན་འདྲ། ལག་བཟོ་ཡིན་ནའང་ཅི་རིག་གནས་ཀྱི་དེ་ནང་ཚང་མ་ཡོད་ཚོ་ཁ་ཚང་ཅིག་དེ་འདྲ་སོང་། དེ་ང་ཚོ་འདྲ་ཅིག་ན་སྐེ་རྒྱན་དཔེ་ཅིག་གོ་ན། སྐེ་རྒྱན་ཞྭ་རྒྱ་ཆུང་ཆུང་གི་དེ་ཞྭ་རྒྱ་ཆུང་ཆུང་སྐེ་རྒྱན་ད་ལྟ་ངེད་ཚོ་སྤྲང་བོ་འགྲོ་ལེ་རེད། གཟའ་འཁོར་རེ་རྒྱ་སོ་མང་པོ་འགྲོ་རེད། དེ་ཅིག་ག་ཞྭ་རྒྱ་ཆུང་ཆུང་དེ་འདྲ་ཅིག་དེ་ད་དེ་ཅི་འདྲ་ཟེར་ཟེར་ལ་ཞྭ་རྒྱ་ཆུང་ཆུང་དང་དུག་སྦྲུལ་གཉིས་ཀྱི་སྟེང་ད་ཉི་ནང་བོད་ཀྱི་རིག་གནས་ནང་ལ་ཞྭ་རྒྱ་ཆུང་ཆུང་འདི་ནད་གཡོག་བཀག་ཟེར་དེ་ལས་ནད་ངན་འདྲ་དང་ནད་གཡོག་དང་ཀླུ་གི་ནད་འདྲ་དང་དེ་འདྲ་བཀག་དུག་སྦྲུལ་འདི་དེ་ཡང་ཉི་ནང་འདྲ་ཅིག་ན་ཅི་ཟེར་ཕྲག་དོག་དང་ང་རྒྱལ་དང་དེ་འདྲ་མཚོན་ནི་རེད་ལེ། ད་དེ་དེ་གི་དུག་སྦྲུལ་དང་དེ་ནི་ཞྭ་རྒྱ་ཆུང་ཆུང་གཉིས་ཀྱི་དེ་གི་དེ་གཉིས་ཀྱི་བར་ལམ་ལ་དེའི་གཏམ་དཔེ་དེ་ངེད་ཚོ་གི་རི་མོ་ཞིག་མིང་བྲིས་འགྲོ་རེད། ཨའི་ཕེ་ཌི་འདི་ནང་གི་ལེ་དེ་ནང་མིང་བྲིས་འགྲོ། དེ་དེ་ནང་འགྲེལ་བཤད་བྱེད། ད་དེ་ཀི་ལ་འགྲེལ་བཤད་བྱེད་ད་གཏམ་དཔེ་དེ་གི་ཉི་ནང་ལ་གོ་བ་ཅི་འདྲ་ལེན་གི་ས་གི་ད་དེ་འགྲེལ་བཤད་ཅིག་བཟོ་ལེ། དེ་འདྲ་ཞིག་འདི་བརྗེད་ཡོང་དུས་དེ་སྲོལ་རྒྱུན་གྱི་རིག་གནས་འདི་ནང་ཕལ་ཆེར་ཅིག་མི་ནང་གི་རྨོངས་དད་ཀྱི་བསམ་པ་ལ་བྱེད་རེད། དེ་འདྲ་ཞིག་འདི་ཡང་གནས་བ་འདི་ཅིག་བརྗེད་ཡོང་དུས་དེ་རྨོངས་དད་རེད་མིན་གི་ལེ། དེ་རེད་དེ་རེད་དེ་རེད། ས་གནས་ཀྱི་གཏམ་དཔེ། ཇུན་གར་བྱེད་མི་ས་གནས་པ། ལས་མི་ས་གནས་ཀྱི་ལག་བཟོ་པ། དེ་འདྲ་བྱས་ན་ཤེས་ཚད་ཀྱི་ད་ཨ་སུ་གི་རིག་གནས་ཀྱི་ཐོན་རྫས་ཟེར། 文创产品ཟེར་ཏེ། ད་དེ་文创产品ཟེར་ད་ཐོན་རྫས་ཀྱི་ས་གནས་ཀྱི་རིག་གནས་ཀྱི་ཐོན་རྫས་ཟེར་དེ་དེ་ངས་དེ་འདྲ་ཅིག་ཡིན་བསམ་གི་སོང་། དེ་མེད་ན་ཁ་རོ་བོད་ཀྱི་ཅ་ལག་ཅིག་ཡིན་ཟེར་ན་ད་ཤེས་ཚད་ཀྱི་ལྷ་ས་རེད། ཡུན་ནན་རེད། དེ་ཅོ་སུ་ཡུལ་སྐོར་པ་མང་པོ་ཡོད་ས་ཅིག་ལ་ས་གནས་ཀྱི་ཐོན་རྫས་དྲན་རྟེན་ཡིན་ཟེར་དུས་དེ་ནང་ཅ་ལག་ཚང་མ་གཅིག་པ་རེད་ཅེས་ལན་གི་ལེ། ངོ་མ་རེད་ངོ་མ་རེད། བོད་ནི་བོད་མི་རིགས་དང་གི་ཅིག་བལ་ཙུ་དང་ཅིག་མི་རིགས་ཁ་ཁ་ལ་ཁ་ཕལ་ཆེར་ཐོན་རྫས་ཁ་ཁ་ཡོད་ཀྱི་རེད། ཡིན་ནའང་དེ་ཁོ་ཚོ་ཚང་མ་ཡོད་ཚོ་གི་དེ་ཅི་ཟེར་རེད་གོ། མི་རིགས་ཆུང་ཆུང་ནང་ཚང་མ་ཡོད་ཚོ་གི་ཐོན་རྫས་གཅིག་པ་ཅིག་རེད། དེ་རེད། དེ་འདྲའི་འདྲ་མ་ཤོག་ཟིག་ཅིག་རེད། ད་ཨུ་སུ་གི་ཚོང་པ་ནང་ཡིན་ན་ཉོ་མཁན་ནང་ཐང་ཆེན་རིག་གནས་ཡོད་མི་རེད། ཁོ་ཚོ་ག་ད་འགྲོ་མྱོང་ལྟ་མྱོང་མཐོང་མྱོང་མི་འདྲ་ཅིག་རེད། དེ་ར་ཁོ་ཚོ་ཤོག་དེ་འདྲའི་བཤད་ད་ངོ་ཅིག་ལེན་ཡོང་སྲིད་ཀྱི་རེད། ཁོ་ཚོ་ཤོག་གནས་དབང་ཐོན་རྫས་དེ་ཅི་འདྲ་ཅིག་གི་ས་གནས་ཀྱི་ཐོན་རྫས། ས་གནས་ཀྱི་རིག་གནས་དེ་མཚོན་ཐུབ་རྫས་ཅིག་གི་རྒྱུ་ཆ་ཅིག་གི་བསམ་སྲིད་ལ་ར། དེ་འདྲའི་བཤད་ན་དེ་ངེད་ཚོ་གི་ད་གཙོ་བོ་དེའི་སྐོར་ལ་དེ་འདྲ་ཅིག་ལས་གི་འདུག་བསམ། དེ་རེད་དེ་རེད། དེ་འདྲ་བཤད་ན་ངོ་མ་ང་ཚོ་ག་རེ་ཐོན་རྫས་ལ་སྲོག་ཡོང་མཁན་འདྲ་རེད། ཚེ་སྲོག་ཡོང་མཁན་འདྲ་ཅིག་རེད་ར། སྤྱིར་བཏང་ཅ་ལག་འདི་འདྲ་པོ་ཅིག་ཡིན་ན་དེ་ལ་ཀུ་རུ་གི་ཁྱོད་ཀྱི་ཟེར་གྱི་གཏམ་དཔེ་དང་སྒྲུང་དེ་ཡག་མོ་ཅིག་རེད་ཟེར་ན་དེ་ཁོ་ཅིག་གསོན་པོ་འདྲ་པོ་ཅིག་ཆགས་ཀྱི་འདུག་ཨ། རེད། ངོ་མ་རེད། ལགས་སོ་ལགས་སོ་ལགས་སོ། ད་སྤྱིར་བཏང་ཡང་ད་རེས་སང་ཉིན་ན་ད་ང་ཚོ་ལོ་ཆུང་མང་པོ་ཅིག་གི་ནས་ད་ཕ་མ་ཚོ་གི་ལ་ཟེར་འདུག་ག་ད་ཁྱོད་ཡི་གེ་ཡག་མོ་སྦྱོངས། ཡི་གེ་ཡག་པོ་སྦྱོངས་ན་རྗེས་མ་ཁྱེད་ཞིང་ལས་ལས་དགོས་མ་རེད། འབྲོག་ལས་ལས་དགོས་མ་རེད། གྲོང་ཁྱེར་ཆེན་པོ་ནང་འགྲོ་ཆོག་རེད། བཟོ་ཆོག་རེད། དེ་འདྲའི་གི་སློབ་གསོ་སྤྲད་ད། དེ་རེད། སློབ་མ་ཚོ་གི་ཡི་གེ་སྦྱོང་ན་ཡང་ད་ལོ་ཆུང་མང་པོ་ཅིག་ད་ས་ཆ་མང་པོ་ས་དེ་རེད་རེད། དེ་རེད། ཨ་ཁོ་ཡི་གེ་ཅིག་སྦྱོང་ནས་རྗེས་མ་ཞིང་ལས་ལས་དགོས་ས་མ་རེད། འབྲོག་ལས་ལས་དགོས་ས་མ་རེད། མགར་བཟོ་དགོས་ས་མ་རེད། ལག་ཤེས་དེ་ཚོ་ཚ་དེ་ལས་དེ་ནས་འགྲོ་ད་སློབ་གྲྭ་ཆེན་པོ་ཅིག་ནས་མཐར་ཕྱིན་ཚར་དེ་ནས་ད་གཞན་པ་ལས་ཀ་ཅིག་མ་གཏོགས་རང་གི་ཕ་ཡུལ་ལ་ཞིང་ཁ་ནས་ད་རང་གི་ལས་རྒྱུ་ཡ་ཅིག་ཞིང་ལས་ལས་རྒྱུ་དང་འབྲོག་ལས་ལས་རྒྱུ་གི་དེ་འདྲའི་བསམ་བློ་དེ་མི་འདུག་ཨ། ཁྱེད་རང་གི་དཔེར་ན་དེ་རིང་སང་ཉིན་ཕྱི་རྒྱལ་ལ་སློབ་སྦྱོང་ཚིག་ངོ་ཚ་དེ་ངོ་མ་དེ་གི་རྩ་སི་དེ་ལ་ཁྱེད་རང་ལྟ་ཚུལ་ག་འདྲ་ཞིག་གི། ངས་བསམ་ན་དེ་ངོ་མ་ཆེས་མི་ས་གི་སྡུག་མོ་འདྲ་ཅིག་ལྟ་སྟངས་སྡུག་མོ་འདྲ་ཅིག་རེད་གི། སྤྱིར་བྱས་ན་ཞིང་ལས་ཀྱི་འབྲོག་ལས་འདི་ནང་གཙོ་བོ་གཙོ་དྲང་བོ་ཆེ་རེད། ཡིན་ནའང་ད་ངེད་ཚོ་གི་ཅི་ལས་ཟེར་ཟེར་ན་ངེད་ཚོ་གི་ཆེད་ལས་ཀྱི་བཟོ་གྲྭ་ཡོད་རེད་ལེ། ཆེད་ལས་ཀྱི་མགྲོན་ཁང་ཡོད་རེད། དེའི་ནང་དེའི་རྒྱབ་ལ་ད་ཚལ་ཁང་ཕལ་ཆེར་མུའུ་གཅིག་ཚད་ཅིག་ཡོད་ལ། ཨོ་ཚལ་བཏབ་ས། ཨོ་ཚལ་བཏབ་ས། ད་དེའི་ནང་ལ་ང་དུས་རྒྱུན་ཚལ་བཏབ་ཡོང་གོ། ཨ་མ་དང་ངའི་མ་རྒན་གྱི་ཚལ་བཙོང་སྟེར་ར། དེའི་ནང་ལ་ད་འདྲ་མི་འདྲ་ཚལ་འདྲ་མི་འདྲ་གཉིས་སྟེར་ལེ། སྤྱིར་བཤད་ན་དེ་ངས་ཚལ་སྟེར་གྱི་ཞིང་ལས་བྱེད་རྒྱུ་འབྲོག་ལས་བྱེད་རྒྱུ་དེ་ཁྱེད་སྡུག་མོ་ཅིག་རེད་མིན་གི་བསམ། དེ་ཁྱེད་ཡག་པོ་ཅིག་རེད། དེའི་ཐོག་ལ་ལས་བཏོན་ན། དེའི་ཐོག་ལ་ལས་བཏོན་ན་ངོ་མ་ཆེས་དཔེ་མི་སྲིད་ཡག་པོ་ཅིག་རེད། ཟ་མ་སུ་གི་ཉི་ནག་གི་ད་གཙོ་བོ་ངེད་ཚོ་འདྲ་ཅིག་ན་དེ་གི་ཞིང་ལས་ཀྱི་སྐོར་ལ་དེ་རིགས་ཀྱི་སུ་འཇུག་སྒོ་གི་དེ་རིགས་ཚལ་ཁང་དེ་འདྲ་ཅིག་ལས་རེད་གོ། ཚལ་གྱི་ཁང་པ་དེ་འདྲ་ཅིག་ལས་ར་པག་ཉི་པག་ཅིག་ར་སྔོན་ཟླ་འདྲ་ཅིག་ན་ངེད་ཚོ་མགྲོན་པ་བསྡད་མི་འདུག་ངེད་ཚོ་ལས་ཀ་བཟོ་གྲྭ་ནང་ཚང་མ་ཡོད་ཚོ་གི་ཟ་མ་རྒྱ་ནག་ཡང་ཚལ་དེ་ནང་ཚང་མ་རྒྱ་ནག་ཡང་ཉོ་བསྡད་གི་རེད། དེ་ངས་ཁ་ཤས་ཀྱི་ཚལ་དེ་བཙུགས་ཚར་རྒྱ་ལོ་རེ་ཕལ་ཆེར་ཁྲི་10། བཤད་མི་དགོས་རེད་འགྲོ། ཁྱེད་རང་ཤུགས་ཀྱིས་ནི་ཚོང་གཉེར་བྱ་ཤུགས་ཀྱིས་ནི་ཚོད་ལྟ་ཡོང་མང་ དེ་མི་ཟད་ངེད་ཚོ་ཁ་ཤས་ཤིག་ཚོད་ལྟ་ཟིག་དེ་ནང་རྫས་དེ་མ་རེད་ལེ། ཉི་ནང་ལས་རྒྱུ་རེད་ལེ། ཉི་ནང་ཟོག་གི་ལས་རྒྱུ་ལེ། དེ་ཟ་མ་ཚད་ཟ་ཟིག་དེ་ཞིམ་པོ། དེ་མི་ཟད་གཙང་མ་རྫས་སྦྱོར་མེད་མི། དེ་འདྲ་འདྲ་བྱས་ན་ཨ་སུ་ཞིག་དེ་གི་ད་ཨ་སུ་ཞིག་ཡུལ་གྱི་ཚད་ཟེར་ད་དེ་འདྲ་ཞིག་ཤེས་རིག་རང་བྱུང་ཁང་གི་ཚད་བཤད་ཟིག་དེ་ནང་གོང་ཆེ་བོ་ཆེ་བོ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།